མི་ནི་སོ་ཊ་སེར་ཡིག་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཨ་ནི་སྐར་མ་15་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། ད་དེ་རིང་ང་ཚོ་འདི་ལ་གདན་འདྲེན་ཞུས་པའི་དགེ་བཤེས་བློ་བཟང་རྒྱ་མཚོ་ལགས་རེད། ཁོང་ཨ་ནི་འཁྲུངས་ཡུལ་དེ་སོག་བྱས། ཨ་ནི་ཆུང་དུས་ནས་སོག་ཙན་དན་དགོན་པ་ལ་ཞུགས་བྱས། ཨ་ནི་དེ་བ་ལ་སློབ་སྦྱོང་བྱས། དེ་ནས་རྒྱ་གར་ལ་ཕེབས་བྱས་སེ་ར་བྱེས་སློབ་པ་འགོ་འཛིན་ལ་ཞུགས་བྱས། ཨ་ནི་དེ་ནས་ཡར་སེ་ར་བྱེས་ནས་སློབ་སྦྱོང་ད་ཀྱི་གཞུང་ཆེན་བཀའ་པོད་ལྔ་ཡོངས་རྫོགས་པ་ཐོན་བྱས། དགེ་ལུགས་རྒྱུགས་སྤྲོད་ལ་ཕེབས་བྱས། དགེ་ལུགས་རྒྱུགས་སྤྲོད་ལ་ཕེབས་ནས་ལོ་6་ཨ་ནི་འཛིན་གྲྭ་ཡོངས་ཀྱི་ནང་ནས་ཨང་ཀི་དང་པོ་རྩེ་ཕུད་ཨང་ཀི་དང་པོ་ལེན་བྱས། དེ་ནས་རྒྱུད་སྨད་ལ་ཕེབས་བྱས། ཨ་ནི་སྔགས་ཡོངས་སུ་རྫོགས་པ་དེ་གཟིགས་བྱས། ད་ད་ལྟ་སེ་ར་བྱེས་ཀྱི་དཔེ་ཁྲིད་དགེ་བྱས་ཨ་ནི་བཞུགས་བསྡད་ཡོད་རེད། ད་ཁོང་ད་ལྟ་འོ་སེ་ར་བྱེས་ཀྱི་དཔེ་ཁྲིད་དགེ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་དགེ་བཤེས་ལགས་ངས་དེ་ལ་གདན་འདྲེན་ཞུ་དགོས་པའི་གི་རྒྱུ་མཚན་འདྲ་བོ་ད་ཀྱི་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་ཅིག་ཁག་པོ་འདྲ་བོ་ཞེ་པོ་ཅིག་ཡོད་བསྡད་འདུག་ཨ་ནི་དེའི་སྐོར་ལ་དགེ་བཤེས་ལགས་ཡང་དགོངས་ཚུལ་ཅིག་གསུང་རོགས་གྱིས་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨོ་ལགས་སོ། དེ་ནས་སེར་བྱེས་མི་ནི་སོ་ཊ་ནང་པའི་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་དགེ་བཤེས་ལྷ་རམས་པ་བསྟན་པ་གཙོ་བོ་ཞུས་པའི་ད་ཐད་གཏོང་འདི་དངོས་སུ་ཁ་ཐུག་ལྟ་མཁན་ཡིན་ན་རེད། རྗེས་མ་ལྟ་མཁན་སུ་ཡིན་ན་ད་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ཆབས་ཅིག་ཏུ་ད་ད་རེས་བརྗོད་གཞི་དེ་སྤྱིར་བཏང་ནས་དཔེ་གལ་ཆེན་པོ་ཅིག་ད་དཀའ་ལས་ཁག་ས་ཅིག་རེད། ད་དེ་ཡིན་ཙང་སྤྱིར་བཏང་ད་འཁྲུལ་ཤེས་མང་པོ་མེད་པའི་སྒང་ནས་དུས་ཚོད་ཐུང་ཐུང་ཅིག་ཡིན་དུས་འདིའི་ནང་ལོགས་ལ་སྙིང་བསྡུས་ཅིག་ཞུ་བཞག་གི་ཡིན་ར། སྤྱིར་བཏང་བཤད་ན་དཔེ་འདི་དཀའ་ལས་ཁག་ཆེ། དེ་ནས་བཤད་དཔེ་མང་པོ་རེད། དེ་ཡིན་ནའི་མདོར་བསྡུས་ཅིག་འདུག་སེ་བྱས་ནས་ཞུ་ཡ་ཡིན། དེ་ནས་རྩ་བའི་ད་བརྗོད་གཞི་དེ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ནང་པའི་ཚོ་ཤེས་ཡོང་དུས་གང་ན་སྟོང་བ་དེའི་སྒང་ནས་བཤད་དགོས་ར། ད་དེ་ཡོང་བར་བྱེད་པ་ལ་ཨ་ལས་སྟོང་བ་དེ་ངོས་བཟུང་བར་བྱེད་པ་ལ་ད་དགག་བྱ་དེ་ངོས་ཟིན་དགོས་ཀྱི་ཡོད་དུས་གང་ལ་དགག་བྱ་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཟེར་ཡ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་གྲུབ་པ་ཟེར་ད་དེ་གཉིས་ངོས་འཛིན་དགོས་པ་བྱེད། དེ་ཡོང་བ་ལ་ཡ་ཨ་ལས་དང་པོ་ད་གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་དེ། སྒྲུབ་བྱེད་དུ་བཟུང་བྱས་ནས་དེ་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ད་མུ་སྟེགས་པ་དེ་ཚོ་གིས་ཁས་ལེན་གྱི་ཡོད་རེད། ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་སྐད་ཆ་དེ་དེ་ཡོད་རེད་རེད་བ། དེ་ནས་རྩ་བའི་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ནས་ཀུན་མཁྱེན་འཇམ་དབྱངས་བཞད་པས་འདི་འདྲ་ཅིག་བཀའ་གནང་ཡོད་རེད། ད་དེ་གསུངས་ཡོང་དུས་སྒང་ལ་སྤྱིར་བཏང་ཕྱི་ནང་གི་ཁྱད་པར་ཕྱེ་སྟངས་སྒང་ལ། ལྟ་བའི་སྒང་ནས་ཁྱད་པར་འབྱེད་སྟངས་གཅིག་དང་ཨ་ནི་སྤྱོད་པ་སྐྱབས་འགྲོ་ལ་སོགས་པའི་སྒང་ནས་ཁྱད་པར་འབྱེད་སྟངས་གཉིས་ཡོད་རེད་བ། ད་དེའི་ནང་ལོགས་ནས་ད་ལྟ་བའི་སྒང་ནས་ཁྱད་པར་འབྱེད་ཟེར་ལབ་ཡོང་དུས་ཡང་། ལྟ་བའི་སྒང་ནས་ཁྱད་པར་འབྱེད་ཟེར་དུས་འབྱེད་ཆོས་དེ་བདག་ལྟའི་ཞེན་ཡུལ་སྒྲུབ་པའི་གི་ཆ་ནས་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་དང་བདག་ལྟའི་ཞེན་ཡུལ་དེ་འགོག་པའི་གི་ཆ་ནས་ཨ་ནི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་ཟེར་ད་དེ་བཤད་སྟངས་དེ་འདྲ་ཅིག་བྱུང་བ་རེད། རྩ་བའི་སྡོམ་ཚིག་གི་ཚུལ་དུ་བཀོད་མཁན་དེ་ཕལ་ཆེར་ཀུན་མཁྱེན་འཇམ་དབྱངས་བཞད་པ་རེད། ད་དེའི་སྔོན་ལ་དེ་འདྲའི་གི་དབྱེ་འབྱེད་བྱས་ནས་དམིགས་བསལ་ཁ་གསལ་པོ་ཅིག་ཕལ་ཆེར་ཡོད་ཡས་དེ་ཁག་པོ་ཡིན་ས་ར། ད་ཡིན་ན་ཡང་ད་ད་ལྟ་དེ་དོན་ལ་གནས་ཀྱི་ཡོད་པ་ཡིན་ཙང་ད་དེའི་སྒང་ནས་ད་ཕྱི་རོལ་པ་དེ་ཚོས་རྟག་གཅིག་རང་དབང་ཅན་ཞིག་བདག་ཡོད་པ་འདི་སྒྲུབ་བྱས་ནས་དེ་ནས་དེ་རྒྱུ་མཚན་དེ་བཀོད་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཡོད་རེད་ཟེར་ནས་ད་ཐུགས་སུ་བྱས་ནས་སྒྲུབ་ཀྱི་ཡོད་རེད་བ། དེ་སྒྲུབ་ཡོང་དུས་ད་ང་ཚོ་ད་ལྟ་ཕྱི་རོལ་པ་དེ་དག་གིས་ཟེར་ལབ་དུས་ཕྱི་རོལ་པ་ཆ་ཚང་ལ་གཅིག་པ་གཅིག་རྐྱང་ཨ་ནི་སྦྱར་དགོས་ཀྱི་ཡོད་རེད། སྦྱར་གྱི་ཡོད་རེད་དེ། ད་དེའི་ནང་ལོགས་ལ་དཀའ་ལས་གཅིག་ཡོང་གི་ཡོད་པ་དེ་རྒྱང་འཕེན་པ་ག་འདྲས་རེད། རྟག་གཅིག་རང་དབང་ཅན་གྱི་བདག་དེ་ཁས་ལེན་གྱི་ཡོད་པ་ཡིན་ན་དེའི་བདག་རྟག་པ་ག་འདྲས་ཀྱིས་ཁས་ལེན་གྱི་རེད། ཁོ་སྐྱེ་བ་སྔ་ཕྱི་ནས་ཁས་ལེན་གྱི་མ་རེད་ཟེར། དེའི་ཕྱོགས་ནས་སྐད་ཆ་གཅིག་བརྩི་དགོས་རེད་ར། དེ་ནས་གཞན་དག་ཅིག་ལ་ལུང་མ་བསྟན་གྱི་ལྟ་བ་14་བཤད་ཡོང་དུས་སྒང་ལ། བདག་དང་འཇིག་རྟེན་མི་རྟག་པ་ལྟ་བུའི་ལྟ་བ་དེ་རྒྱང་འཕེན་ལ་སྦྱར་ནས་འགྲེལ་བཤད་དེ་བྱེད་ཀྱི་ཡོད་དུས། ཨ་ནི་རྒྱང་འཕེན་གྱི་བདག་རྟག་པ་འདོད་རེད་ཟེར་ན་དེ་དཀའ་ལས་ཁག་པོ་འདུག་ཟེར་ལབ་ཡོང་དུས་སྤྱིར་བཏང་ང་ཚོ་གཉའ་སྟོང་དཀའ་འགྲེལ་ལ་སོགས་པ་གཞུང་མང་པོ་ཅིག་གིས་རྒྱང་འཕེན་གྱི་བདག་རྟག་པ་འདོད་རེད་ཟེར་གྱི་དེ་གསུང་གི་ཡོད་རེད་ལ། རྟག་གཅིག་རང་དབང་ཅན་ཞིག་བདག་འདོད་དགོས་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་འདོད་ཀྱི་ཡོད་རེད་ཟེར་བ་ད་དེ་ལ་དེ་ང་ཚོ་དཀའ་ལས་ཁག་པོ་ཡོད་རེད་ར། བྱེད་དུས་ད་དེ་ལ་བསམ་ཚུལ་ཅིག་ཞུས་པ་ཡིན་ན་རྒྱང་འཕེན་པའི་བདག་རྟག་པ་ཟེར་དེ། ཁོ་འབྱུང་ཁུངས་ཀྱི་ཆ་ནས་རྟག་པ་ཆགས་བསྡད་ཀྱི་ཡོད་རེད། རྒྱུ་རྐྱེན་ལ་མ་ལྟོས་པ་ཅན་གློ་བུར་བའི་གི་འབྱུང་བ་ལ་བརྟེན་ནས་བྱུང་བའི་གི་ཆ་ནས་རྟག་པ་བརྩི་སྟངས་གཅིག་རྒྱུན་གྱི་ཆ་ནས་མི་རྟག་པ་ཆགས་འགྲོ་གི་རེད། ཚེ་འདི་འཕོས་བྱས་ནས་སྐྱེ་བ་གཞན་དུ་འགྱུར་འགྲོ་འགྱུར་ཟེར་ནས་སྐྱེ་བ་གཞན་དུ་འགྱུར་ཡ་མེད་པ་བྱས་ནས། ཚེ་འདིའི་སྣང་བ་ནུབ་པ་ད་ག་རང་གི་མར་མེ་ཤི་བ་ནང་བཞིན་རྒྱུན་ཆད་འགྲོ་གི་ཡོད་པ་ཡིན་ཙང་དེའི་ཆ་ནས་མི་རྟག་པ་ད་དེའི་འགྲེལ་བཤད་ཅིག་རྒྱག་དགོས་ཀྱི་འདུག་ར། དེ་ནས་ད་རང་རྐྱ་ཐུབ་པའི་གི་རྫས་ཡོད་ཀྱི་བདག་འདོད་ཀྱི་རེད་ལབ་དུས་དེ་ལ་ཏོག་ཙམ་དཀའ་ལས་ཅིག་ཡོང་གི་རེད། ཁོ་ག་རེ་རེད་ཟེར་ན། རྒྱང་འཕེན་པས་ཡིད་བློ་རྟོག་པ་ལུས་ལ་བརྟེན་པ་རེད་ཟེར་གི་ཡིད་བློ་རྟོག་པ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་བཤད་པ་ནང་བཞིན་བྱས་བྱས། ཨ་ནི་ཕ་གི་གསལ་རིག་གི་ངོ་བོ་རྟོག་བཅས་ཀྱི་ཤེས་པ་ཡེ་ཤེས་ཀྱི་ངོ་བོ་དེ་འདྲའི་གཅིག་ཁས་ལེན་གྱི་ཡོད་པས། ཡང་ན་བེམ་པོ་གཅིག་གི་རང་བཞིན་ལ་བཞག་གི་འདུག་དེ་ཏན་ཏན་ལྟ་ཡ་ཡོད་རེད། རྒྱང་འཕེན་པའི་དངོས་གནས་བྱས་པ་ཡིན་ན་བདག་ཟེར་དེ་ཕུང་པོའི་ནང་ལོགས་ལ་དཔེ་ཟུང་འཇུག་བཅུག་པ་ནང་བཞིན་གཅིག་ཡོད་ཆོག་བཟོ་འདྲ་ཁས་ལེན་གྱི་འདུག་མི་འདུག་དེ་ཏན་ཏན་བསམ་བློ་བཏང་ཡ་ཡོད་རེད་ར། ཕུང་པོ་ལ་ངོ་བོ་ཐ་དད་པའི་བདག་ཅིག་ཁས་ལེན་འགྲོ་གི་རེད་ད་ཟེར་ནས་ཁ་ཐུག་ལབ་ན་དེ་དཀའ་ལས་ཁག་པོ་ཅིག་ཡོད་རེད། ད་དེ་དཔྱད་གཞི་འཚོལ་དུས་ཐོག་མར་དེ་འདྲ་ཅིག་ཞུ་ཡ་བྱས། ད་དེ་ནས་ང་ཚོ་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་འདི་སྐོར་ལ་ཡོང་དུས་སྒང་ལ་གཙོ་བོ་དེ་ལ་ད་ང་རང་ཚོ་ཕལ་ཆེར་ནང་པ་མང་ཆེ་བ་གི་ལྟ་སྟངས་ལ་དོགས་པ་ཅིག་ཟ་གི་ཡོད་རེད། བྱས་ན་འདིའི་ཆོས་ལུགས་འདི་ཐོག་མར་ཡང་ན་ལྟ་གྲུབ་འདི་ག་འདྲ་བྱས་ནས་བྱུང་འདུག་ཟེར་ལབ་དུས། སྤྱིར་བཏང་འགྲོ་བ་མིའི་རིགས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་བྱུང་རིམ་བྱས་པ་ཡིན་ན། དང་པོ་དཔེར་ན་ང་རང་ཚོ་རྒྱ་གར་མཁས་པ་དང་བོད་མཁས་པའི་བཤད་སྟངས་གསུང་སྟངས་བྱས་པ་ཡིན་ན། ཐོག་མར་མུ་སྟེགས་པའི་གི་ལྟ་གྲུབ་དེ་ཚོ་དར། དེ་ནས་རིམ་པས་བྱས་ནས་ང་ཚོ་ད་སྤྱི་ལོའི་ད་སྔོན་ད་འདི་ནས་བརྩིས་པའི་མི་ལོ་2500་ལྷག་གི་སྔ་རོལ་ལ་སྟོན་པ་འཇིག་རྟེན་ལ་ཕེབས་བྱས་ནས་བསྟན་པ་འདིའི་དབང་དུ་བྱས་པའི་གི་བདག་མེད་ཀྱི་ལྟ་གྲུབ་ཟེར་ན་རེད། ནང་པའི་གི་ཆོས་ལུགས་དང་ལྟ་གྲུབ་དེ་ཐོག་མར་དབུ་བརྙེས་པ་ཡིན་ཙང་། དེའི་སྔ་རོལ་ནས་མུ་སྟེགས་པའི་ལྟ་གྲུབ་དེ་ཡོད་ཡོད་པ་ཡིན་ཙང་། བདག་རྟག་པར་སྨྲ་བའི་ལྟ་གྲུབ་དེ་དེའི་སྔོན་ལ་ན་ཡོད་པ་ཅིག་བརྩི་གི་ཡོད་རེད། རེད་བ། ད་འདི་བརྩི་ཡོང་དུས་སྒང་ལ་ད་ག་དུས་ནས་བྱུང་བ་རེད། འགོ་ག་དུས་ཚུགས་པ་རེད་ཟེར་དེ་ལ། དེང་རབས་ཀྱི་དཔེར་ན་ཚན་རིག་གི་ལྟ་སྟངས་སྒང་དང་། གནའ་བོའི་རྒྱ་གར་དང་བོད་ཀྱི་མཁས་པ་དེ་དག་གི་བཤད་སྟངས་ཏོག་ཙམ་མ་འདྲ་བ་ཆགས་ཡོད་རེད། ཁོ་ག་རེ་བྱས་ནས་ཟེར་ན། འཇིག་རྟེན་ཡང་ན་འཛམ་བུ་གླིང་འདི་ཐོག་མ་ག་དུས་གྲུབ་རེད། མི་ཡི་འགྲོ་བ་ག་དུས་དར་རེད་ཟེར་ནས་དེའི་ལྟ་སྟངས་མ་འདྲ་བ་ཡིན་ཙང་། དེ་ལ་བརྟེན་ནས་མི་ཡི་འཇིག་རྟེན་དང་། མི་ཡི་འཇིག་རྟེན་དེ་ལ་བརྟེན་པའི་གི་ཆོས་ལུགས་དང་ཨ་ནི་གྲུབ་མཐའ་སོ་སོའི་ལྟ་གྲུབ་ཀྱི་འབྱུང་སྟངས་དེ་མི་འདྲ་བ་ཡོང་གི་ཡོད་དུས། ཡང་དེ་ང་ཚོ་གོ་ཆ་ཚང་ལ་མཐུན་སྣང་ཡོད་ཆོག་ཅིག་ཤེས་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ཡང་ནང་པའི་ངོས་ནས་བཤད་ཡོང་དུས་སྒང་ལ་ཚེ་ལོ་དཔག་མེད་ཀྱི་སྔོན་ནས་བྱུང་བ་རེད་ཟེར། བྱུང་སྟངས་ག་རེ་རེད་ཟེར་དུས་མང་པོ་བཀུར་བའི་གི་རྒྱལ་པོ་དེ་བྱུང་། ཨ་ནི་དེ་ནས་རིམ་པས་ཀྱི་དེ་མི་དེ་དག་གིས་ད་གང་ལྟར་རྫས་ཀྱི་རང་གི་ས་བོན་བཏབ་ཟེར་ལབ་ཡོང་དུས། དེ་ནས་མ་སྐྱེས་པ་ལེན་པ་ལ་སོགས་པ་འཁྲུག་རྩོད་ལ་སོགས་པ་བྱུང་ཡོང་དུས་སྒང་ལ། ཆད་པ་བཅད་བྱས། ཆད་པ་བཅད་དུས་གང་ཟག་འགའ་ཞིག་ཨ་ནི་དབེན་པའི་གནས་ལ་སོང་བྱས་ནས། དེ་ནས་སྒྲུབ་པ་ལ་གཞོལ་བྱས་རྩེ་གཅིག་པའི་ཏིང་ངེ་འཛིན་བསྒོམས་བྱས། དེ་འདྲའི་བྱས་ནས་རིམ་པས་གཞན་དུ་བྱས་ནས་བསམ་གཏན་དང་མངོན་ཤེས་ལ་སོགས་པ་ཐོབ། དེ་འདྲའི་བྱས་ནས་རིམ་པས་བྱས་ནས་བྲམ་ཟེའི་ཆོས་ལུགས། ད་དེ་ནས་མར་སླེབས་ཡོང་དུས་སྒང་ལ་གྲངས་ཅན་པ་དང་བྱེ་བྲག་པ་ལ་སོགས་པའི་རྟོག་གེ་སྡེ་ལྔ། དེ་ལས་གཞན་པའི་མུ་སྟེགས་པའི་ལྟ་གྲུབ་མང་པོ་དེ་རིམ་པས་གཞན་དུ་དར་བ་རེད། དེ་ནང་པའི་བཤད་སྟངས། ད་ནང་པའི་ཟེར་ན་སྲོལ་རྒྱུན་གྱི་བཤད་སྟངས་དེ་རེད་བ། དེང་རབས་ཀྱི་བཤད་སྟངས་བྱས་ན། འདི་ནས་མི་ལོ་4000་སྔོན་ཙམ་ནས་གཞི་ནས་འགོ་ཚུགས་པ་རེད་ཟེར་གྱི་གསུང་སྟངས་བྱེད་དགོས་རེད་ར། ད་དེ་རྒྱ་གར་ལ་དར་སྟངས་རེད། སྤྱིར་བཏང་ནས་དཔེར་ན་ཨིན་ཇིབ་ཀྱི་ཆོས་ལུགས་དང་རྒྱ་གར་གྱི་ཆོས་ལུགས་གཉིས་པོ་དར་སྔ་ཕྱི་ག་རེ་ཡོད་རེད་ཟེར་ལབ་དུས། དངོས་ཡོད་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་ན། ཨིན་ཇིབ་ཀྱི་སྲོལ་རྒྱུན་གྱི་ཆོས་ལུགས་ནང་ལོགས་ལ་སྐད་ཆ་བརྩི་བ་ཡིན་ན། དེ་དཔེ་སྔ་མོ་ཅིག་ནས་བྱུང་གི་ཡོད་པ་དེ་གནའ་ཤུལ་དང་། ལྷག་པར་དུ་འདིའི་ནང་ལོགས་ལ་སྐུ་འདྲ་དང་དེ་ཚོ་ཐོན་ཡོང་དུས་སྒང་ལ། དཔེ་རྒྱ་གར་ནང་ལོགས་ལ་དར་ཡས་ད་འདྲ་བོ་འདྲ་ཡོད་དཔེ་མང་པོ་ཡོང་གི་ཡོད་པ། ད་དེ་ལ་འཕེལ་འགྲིབ་སྣ་ཚོགས་སུ་བྱུང་ནས་མཐའ་མ་ད་དེང་སང་གི་དུས་ཚོད་ལ་ད་དེང་དུས་རིམ་པས་བྱེད་དུས་ཇེ་ཤུ་དང་ཨ་ནི་ཡེ་ཤུ་ཁ་ཆེ་ཟེར་ནས་རིམ་པ་བྱེད་དུས་མར་དར་སྟངས་ཅིག་བྱུང་ཡོད་རེད། ད་དེ་སྤྱི་ཡོངས་ཀྱི་འགྲོ་སྟངས་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་ཐོག་མར་ད་ནང་པའི་ཆོས་དེ་འདྲས་ཅིག་ནང་པའི་ཆོས་མ་རེད། ཆོས་ལུགས་ཀྱི་དེ་འདྲས་བྱུང་ན་དེ་ལྟ་གྲུབ་མར་དར་ཡོང་དུས་སྒང་ལ་བདག་རྟག་པར་སྨྲ་བའི་ལྟ་གྲུབ་ཅིག་བྱུང་བ་རེད། ཨ་ནི་བདག་རྟག་པ་རེད་ལབ་གི་ལབ་གི་ལ་ཡ་དཀོན་མཆོག་གིས་བཟོས་པ་རེད། དཀོན་མཆོག་གིས་བསྐྲུན་པ་རེད་ཟེར་དེ་ང་ཚོ་ནང་པའི་ངོས་ནས་བལྟས་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ཁོ་ནང་འགལ་ལྟ་བུ་ཅིག་མཐོང་གི་ཡོད་རེད། རྟག་པ་རེད་ཟེར་ཡ་དེ་དང་ཨ་ནི་དཀོན་མཆོག་གིས་བསྐྲུན་པ་རེད་ཟེར་དུས་དེ་ནང་འགལ་འདྲ་བོ་ཅིག་མཐོང་གི་ཡོད་རེད་དེ། ཡིན་མིན་ཡིན་ན་ཡང་ད་དེ་འདྲའི་ལྟ་གྲུབ་ཅིག་བྱུང་བ་རེད། ག་རེ་བྱས་ནས་བྱུང་བ་རེད་ཟེར་དེ་དྲི་བ་རེད། དཀོན་མཆོག་གིས་བསྐྲུན་པ་རེད་ལབ་གི་ལབ་གི་ལ་བདག་རྟག་པ་རེད་ཟེར། རྟག་པ་རེད་ལབ་དགོས་ཡ་དེ་གནད་འགག་ག་པར་ཐུག་པ་རེད། ག་རེ་བྱས་ནས། དེ་ནས་མར་རིམ་པ་བཞིན་དུ་སྐྱེ་བ་སྔ་ཕྱི་ཁས་ལེན་པ་དང་མི་ལེན་པ། ཁས་ལེན་པའི་གི་ཕྱོགས་དེ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་རྣམ་གཞག་ཐམས་ཅད་མཁྱེན་པའི་རྣམ་གཞག་དེ་ཁས་ལེན་པ་དང་མི་ལེན་པའི་སྐད་ཆ་དེ་བྱུང་བ་རེད་བ། དེ་བྱེད་དུས། དེ་ཚོའི་སྐོར་ལ་ང་རང་ཚོས་བྱས་ན་དངོས་གནས་དཔྱད་པ་བྱེད་སྐབས་ཏོག་ཙམ་ད་རྒྱབ་ལྗོངས་དེ་ཚོ་དགོས་རེད་བ། དེ་བྱེད་དུས་ད་སྤྱི་ཡོངས་ནས་བཤད་སྟངས་ལ་བདག་རྟག་པར་སྨྲ་བ་ཟེར་ཡ་དེ་ག་རེ་བྱས་ནས་ཟེར་ན། ད་འགྲོ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་ལ་དཔེ་གཅེས་སྤྲས་བྱེད་ཀྱི་ཡོད་རེད། དཔེ་ཞེན་པ་ཆེན་པོ་ཡོད་རེད། འཇིག་རྟེན་འདི་ནས་དཔེ་མི་མང་པོ་ཅིག་ཚེ་ལས་འདས་བྱས་ནས་དཔེ་གཏན་མེད་ལྟ་བུ་དེ་འགྲོ་འགྲོ་གི་ཡོད་དུས་སྒང་ལ་ང་ཚོའི་སྣང་ཚུལ་ནང་བཞིན་བྱས་ནས་རྩ་བ་ཉིད་ནས་མེད་པ་ཆགས་སོང་བ་ཡིན་ན། ད་སེམས་ཀྱིས་མ་བཟོད་པ་བྱས་ནས་ཅིག་ཡོད་དགོས་ཀྱི་འདུག་འགྲོ་མཁན་ཅིག་ཡོད་དགོས་ཀྱི་འདུག་ཟེར་གྱི། ད་འགྲོ་མཁན་ཅིག་ཡོད་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ལབ་དུས། ད་ཐོག་མ་མེད་པ་ནས་ཡོང་དགོས་ཀྱི་འདུག་ལ་ཡང་མར་འགྲོ་དགོས་ཀྱི་འདུག་དེ་འདྲའི་གི་ངོ་བོ་ཅིག་སླེབས་པ་ཡིན་ན་དེ་ག་རེ་ཆགས་འགྲོ་གི་རེད་ཟེར་ཏེ། དེ་ནི་རྟག་པ་ཆགས་འགྲོ་གི་རེད། ད་དེ་ཐོག་མར་ད་ལྟ་གྲུབ་རྟག་པ་ཟེར་ཡ་དང་སྐྱེ་བ་སྔ་ཕྱི་ཐོག་མར་ནང་ཆོས་མ་དར་བའི་སྔ་རོལ་དུ་སྐྱེ་བ་སྔ་ཕྱིའི་རྣམ་གཞག་ཁས་ལེན་ཡ་དེ་ཡོང་ཡ་དེ་ཏན་ཏན་དེ་འདྲས་ཅིག་བྱུང་ཡོད་ས་རེད། བྱས་ན་དཀོན་མཆོག་གིས་བསྐྲུན་པ་རེད་ཟེར་ནས་ལབ་གི་འདུག་བ། དེ་ག་རེ་བྱས་ནས་ཟེར་དུས། ཨོ་ཅིག་ཡོད་པ་ཡིན་ན་ཁོ་ལ་འབྱུང་ཁུངས་ཅིག་བཙལ་དགོས་རེད། འགྲེལ་བཤད་ཅིག་རྒྱག་དགོས་རེད། ག་འདྲ་བྱས་ནས་སླེབས་པ་རེད། ག་དུས་སླེབས་པ་རེད། ག་རེ་བྱས་ནས་སླེབས་པ་རེད་ཟེར་ལབ་དུས་ད་དེ་ལ་འགྲེལ་བཤད་ཅིག་དགོས་ཀྱི་ཡོད་དུས་སྒང་ལ་ང་ཚོ་མིའི་ཁ་ཐུག་འགྲོ་བ་མིའི་ང་རང་ཚོ་མཐོང་ཆོས་དུ་ཡོད་ཆོག་པའི་ཅོག་ཙེ་བཟོས་པ་དང་ཨ་ནི་ཅ་ལག་གཞན་པ་བཟོས་པ་ནང་བཞིན་བཟོ་ཡ་མེད་དུས་སྒང་ལ་གཞན་པ་གཅིག་གིས་བཟོས་བཞག་ཆོག་རེད། མཐོང་ཡ་མེད་ཆོག་ཅིག་དཀོན་མཆོག་ཟེར་ཡ་ཅིག་ཡོད་རེད། དེ་ང་ཚོའི་སྐྱབས་རེད། མགོན་རེད། ཉེས་པ་ཐམས་ཅད་ལས་སྐྱོབ་འགྲོ་གི་རེད། དེ་འདྲས་ཅིག་གིས་བཟོས་བཞག་ཆོག་རེད་ཟེར་ཅིག་ལྟ་གྲུབ་ཅིག་ཕལ་ཆེར་ད་འགྲོ་སྟངས་བྱས་ན་དེ་འདྲའི་ཅིག་སླེབས་བྱས་ནས་དེ་ནི་རྟག་པ་རེད། དཀོན་མཆོག་གིས་བཟོས་པ་རེད། ད་དེ་སྒྲོམ་གཞི་བཞག་ཚར་དུས་སྒང་ལ་རྟག་པ་རེད་ལབ་ཚར་དུས་དེ་ནི་རྟག་གཅིག་རང་དབང་ཅན་ཟེར་ཡ་དེ་སྒྲོམ་གཞི་དེའི་སྒང་ནས་སླེབས་ཡོད་རེད་ཟེར་དྲན་གྱི་ཡོད་རེད་ར། ད་དེ་བསམ་ཚུལ་རེད། དེ་ནས་ད་དེ་ནས་མར་སྐད་ཆ་མང་པོ་མེད་པའི་ཐོག་ནས་ཁ་ཐུག་བརྗོད་གཞི་དངོས་ལ་མར་འཛུལ་བ་ཡིན་ན་ད་དེ་འདྲའི་ཅིག་ཡིན་དུས། ད་རྟག་གཅིག་རང་དབང་ཅན་གྱི་བདག་སྨྲ་བའི་གི་མུ་སྟེགས་པའི་ལྟ་གྲུབ་དེ་དུས་སུ་བྱས་ནས་ད་ཡོང་དུས་ད་བྱས་ན་བདག་གི་ངོ་བོ་ག་འདྲས་ཅིག་རེད་ཟེར་ལབ་དུས། དེ་ནས་སྐྱེ་འཇིག་ལ་མི་ལྟོས་པའི་གི་རྟག་པ་རེད། ཁོ་རང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཤིང་རྒྱུ་དང་རྐྱེན་ལ་བརྟེན་ནས་འཇིག་འགྲོ་མཁན་ཅིག་མ་རེད། བདག་གི་ངོ་བོ་ངོས་འཛིན་བྱེད་ཡོང་དུས། ད་དེ་མིན་པ་ཡིན་ཙང་ད་ག་རེ་ཡོད་རེད་ཟེར་ན་ཁོ་ཆ་ཤས་ལ་ཡང་ལྟོས་ཡོད་མ་རེད། ཆ་ཤས་ལ་མ་ལྟོས་པའི་གཅིག་པུ་བ་རེད། ཨ་ནི་རྒྱུ་དང་རྐྱེན་གྱིས་འཕྲལ་ཞིག་ཡང་ན་གཞན་གྱི་སྟོབས་ཀྱིས་བྱུང་བ་མ་ཡིན་པ་བྱས་རང་སྟོབས་ཀྱིས་གྲུབ་སྟེ་ད་དཀོན་མཆོག་གིས་སྤྲུལ་པ་དེ་གཞི་བཞག་རེད་དེ་དེ་ལ་ཡང་གལ་ཤེས་ཀྱི་ཡོད་མ་རེད། རེད་བ། རྒྱུ་རྐྱེན་ལ་མ་ལྟོས་པ་རང་དབང་རེད། བྱས་ན་སྐྱེ་འཇིག་ལ་མི་ལྟོས་པའི་རྟག་པ་བ་ཟེར་ཡས་དེ་བསམ་བློ་ག་འདྲ་ཅིག་བཏང་གི་ཡོད་རེད་ཟེར་ལབ་དུས། ད་དེང་རབས་ཀྱི་དཔེར་ན་ཡེ་ཤུ་དང་ཁོང་ཚོ་ལབ་ཡ་དང་མུ་སྟེགས་པའི་བདག་ངོས་འཛིན་ཡ་དེ་སྤྱི་ཡོངས་ལྟ་ན་ཏོག་ཙམ་འདྲ་བོ་ཡོང་གི་ཡོད་རེད་དྲན་གོ་རེད། ད་དཔེར་ན་ད་ལྟ་ཡེ་ཤུ་དང་ཁོང་ཚོ་གསུངས་པ་ཡིན་ན་བདག་ཟེར་དེ་སོལ་ཟེར་ད་བོད་ནང་བསྒྱུར་ན་དེ་ལ་སེམས་ཉིད་ཟེར་བསྒྱུར་འདུག་གང་ལྟར་མ་ལྟར་ང་ཚོ་མི་ཡི་གི་འགྲོ་བ་འདི་ལ་བརྟེན་པའི་གི་ནང་ལོགས་ལ་སོལ་ཟེར་ཅིག་ད་གང་ལྟར་ཟུང་འཇུག་གི་བཟོ་འདྲ་དེའི་ནང་ལོགས་ལ་ཡོད་ཆོག་ཅིག་དེའི་ནང་ལོགས་ལ་ཡོད་པ་གང་ཡིན་པ་དེ་ལ་བདག་ཟེར་གི་རེད། དེ་རྟག་ཅིང་བརྟན་པ་འགྱུར་བ་མེད་པ་བྱས་ནས་དེ་བཞག་གི་ཡོད་རེད་ཟེར། དེ་ཟེར་གི་ཡོད་རེད། ད་དེ་ནང་བཞིན་གྱི་བདག་ཟེར་དེ་དཔེར་ན་གྲངས་ཅན་པས་བརྒྱབ་པ་ཡིན་ན་ག་རེ་རྒྱག་དགོས་པ་རེད་ཟེར་ན། ད་བདག་ཤེས་རིག་གི་སྐྱེས་བུ་ཟེར་བ། བདག་ཤེས་རིག་གི་སྐྱེས་བུ་དེ་རྒྱུ་ཡང་མ་རེད། འབྲས་བུ་ཡང་མ་རེད། ད་གང་ལྟར་རྟག་གཅིག་རང་དབང་ཅན་དུ་གྲུབ་པ་རེད། ཁོ་འགྲོ་བ་ཁོ་རང་དཔེར་ན་གང་ཟག་གཅིག་ཉིད་འགྲོ་བ་སོ་སོའི་སྐྱེ་བ་ལེན་བྱས་འགྲོ་བ་སོ་སོའི་ཕུང་པོ་ལ་བརྟེན་པའི་གི་གནས་སྐབས་ད་ག་རང་ལ་འགྲོ་བ་དེ་དང་དེའི་མིང་གིས་བཏགས་པ་རེད་མ་གཏོགས་དོན་ལ་བདག་སྔ་ཕྱི་གང་ག་དེ་གཅིག་རང་རེད། དཔེར་ན་མི་གཅིག་ཁང་པ་གཅིག་ནས་གཅིག་བརྒྱུད་བྱས་ནས་ཕྱིན་སོང་བ་ཡིན་ན། ཁང་པ་ཕར་ཕྱོགས་ནས་སླེབས་ན་ཡང་ད་གིན་མི་བཀྲ་ཤིས་ལབ་གི་ཡོད་ན་ཁོ་བཀྲ་ཤིས་རང་རེད། ཁང་པ་སྔོན་མ་དང་ཕྱི་མ་ག་པར་ཡོད་ན་ཡང་བཀྲ་ཤིས་ཀྱི་ངོ་བོ་ལ་འགྱུར་ལྡོག་ཅི་ཡང་ཡོད་མ་རེད། ད་ག་རང་བསྡད་ཡོད་རེད་ཟེར་ལབ་པ་ནང་བཞིན། ཨ་ནི་བདག་རྟག་པ་ཟེར་དེ་ད་འགྱུར་བ་མེད་སྟངས་སྒང་ནས་དེ་འདྲས་ཀྱི། དེ་འདྲས་བདག་རྟག་པ་ཅིག་ཡིན་པ་ཡིན་ན་ད་དོན་དག་ང་ཚོ་རྟ་དང་བ་ལང་ལ་སོགས་པ་རྟག་པ་རེད་ཟེར་ནས་ལབ་ཁག་པོ་རེད། དེའི་རྟ་ཡི་གི་བདག་དང་བ་ལང་གི་བདག་མི་ཡི་བདག་ཟེར་དེ་ད་རྟག་པ་རེད་ཤག་རྟག་པ་ཡིན་པ་ཡིན་ཙང་ཨ་ནི་ག་རེ་བྱས་ནས་ཟེར་ན་ད་ཁོ་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་བ་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་དེ་ཟེར་ལས་སླ་བོ་ཅིག་ར། ད་དེ་འདྲ་ཡིན་ཙང་ཆ་ཤས་ལ་མ་ལྟོས་པའི་གཅིག་པུ་བ། ད་གལ་གནད་ཆེ་ཤོས་འདྲ་བོ་ང་ལྟ་སྟངས་བྱས་ན་འདི་ངོས་འཛིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ང་རང་ལྟ་སྟངས་དེ། ད་ཆ་ཤས་ལ་མ་ལྟོས་པའི་གཅིག་པུ་བ་ཞེས་པའི་ཆ་ཤས་ག་བ་ལ་བཞག་ཆ་ཤས་ཕུང་པོ་ལ་བཞག་བཞག་པ་ཡིན་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་དུས་ཕུང་པོ་ལ་མ་ལྟོས་པའི་ཨ་ནི་བདག་དེས་སྟོང་བ་ཕུང་པོ་ལ་ལྟོས་པ་སྒང་ནས་འགྲོ་ཡོང་དུས་ཁོ་གཉིས་བར་དེ་ལ་ཕྲ་རགས་ཅིག་ཕྱེ་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་ད་དེ་ལ་དཀའ་ལས་ཁག་གི་ཡོད་དུས་དཀའ་ལས་ཁག་གི་ཡོད་དུས་ཟེར་ཡ་གཅིག་པུ་མ་རེད། ཁོ་བྱས་ཙང་ང་ཚོ་དེ་གཉིས་ལ་ཁྱད་པར་ཅིག་ཕྱེ་དགོས་འདུག་ཕྱེ་ན་ག་རེ་རེད་ཟེར་དུས། ཆ་ཤས་ལ་མ་ལྟོས་པའི་གཅིག་པུ་བ་ཟེར་དུས་བདག་ཁོ་རང་ཆ་སོ་སོ་ནས་སེལ་རྒྱུ་མེད་པའི་གི་གཅིག་པུ་བ་ཟེར་གི་ཡོད་རེད། དེ་གཞུང་ལུགས་ནང་ལོགས་ལ་ད་རྣམ་གཞག་དེ་དེ་ཡོད་རེད་ར། ད་ཆ་སོ་སོ་ནས་སེལ་རྒྱུ་མེད་པའི་གི་གཅིག་པུ་བ་ཟེར་ན་ག་རེ་ལབ་གི་ཡོད་རེད་ཟེར་ལབ་དུས་ད་ད་གིན་རྟག་པ་བ་ཟེར་ཡ་དེ་ཧ་ཅང་འབྲེལ་བ་ཆེན་པོ་ཡོད་པ་ཅིག་ག་རེ་བྱས་ནས་ཟེར་ན། དཔེར་ན། འགྲོ་བ་རྟ་ལྟ་བུ་ཅིག་གི་རྟ་ཡི་གི་བདག་ཟེར་ལབ་ན་རྟ་ཡི་སྐྱེ་བ་སྔ་མའི་བདག་དང་ཕྱི་མའི་བདག་ཟེར་ནས་ཁོ་རང་གི་གསལ་བ་ཡང་ན་ཁོའི་བྱེ་བྲག་འདྲ་བོ་ཅིག་དེ་ཡི་བདག་གི་བྱེ་བྲག་རང་བྱེ་བྲག་གམ་ཡང་ན་ཁྱད་པར་ཟེར་ནས་སོ་སོ་ནས་རྩ་བ་ཉིད་ནས་ཁྱད་ཡོད་མ་རེད་ད། གཅིག་ཉིད་རེད་ད། དཔེར་ན་ཆ་ཤས་ཁོ་རང་གི་གསལ་བ་བྱེ་བྲག་འདྲ་བོ་ཅིག་རྩ་བ་ཉིད་ནས་འགྲོ་ས་ཡོད་མ་རེད། གཅིག་ཉིད་རེད་ཟེར་གྱི་དེ། དཔེར་ན་ད་དེའི་རྒྱབ་སྟོང་འདྲ་བོ་དེ། འཇུག་པའི་སྐབས་སུ་ཟ་པོ་རྟག་དངོས་བྱེད་པོ་མིན་པའི་ད་ཡོན་ཏན་བྱ་མེད་མུ་སྟེགས་རྣམས་ཀྱི་བདག་ཞེས་པའི་གི་བྱ་བ་མེད་ཞེས་པའི་གི་སྐབས་སུ་ལ་ཡ། འགྲོ་འོང་གི་བྱ་བ་མེད་པ། ད་ཁོ་རང་ངོ་བོའི་ཆ་ནས་སྔ་མ་ནས་འདིར་འོང་འདི་ནས་ཕྱི་མར་འགྲོ་ཟེར་ཡ་གི་འགྲོ་འོང་གི་བྱ་བ་དེ་བརྩི་གི་མ་རེད། ཁོ་གཅིག་ཉིད་རེད་བ་ཟེར་གྱི། ད་ ད་ཆ་ཤས་ལ་མ་ལྟོས་པའི་གཅིག་པུ་བ་ཟེར་དེ་གོ་བ་དེ་འདྲའི་ཅིག་ལ་སྦྱར་ན་དེ་ཏག་ཏག་ཅིག་སླེབས་ཀྱི་འདུག་དྲན་གྱི་རེད་རེད་བ། དྲན་གྱི་འདུག་རེད་བ། བྱས་ན་ད་ང་ཚོ་དེའི་སྟོང་བ་ཟེར་ལབ་ཡིན་དུས་སྒང་ལ་ད་ཆ་ཤས་ལ་མ་ལྟོས་པའི་གཅིག་པུས་སྟོང་བ་ཕར་ཁ་ཐུག་འགྲོ་དགོས་རེད་བ། དེ་ནས་སྐྱེ་འཇིག་ལ་མི་ལྟོས་པའི་རྟག་པ་བ་ཟེར་དེ། དེའི་ལྡོག་ཕྱོགས་ལ་ཚུར་མི་རྟག་པ་ལ་ལྟ་དགོས་དུས་སྒང་ལ་འདིའི་རྟག་པ་དེ་སྐད་ཅིག་གིས་མི་འཇིག་པའི་རྟག་པ་ཁ་ཐུག་རང་ལ་མ་སྦྱར་བ་བྱས། ཨེ་ནས་རྒྱུན་གྱི་རྟག་པ་ཟེར་གྱི་དེའི་ལྡོག་ཕྱོགས་ལ་ཚུར་སླེབས་ཡོང་དུས་སྒང་ལ་རྒྱུན་བཞིན་མི་རྟག་པ་དེ་འདྲའི་ཅིག་ལ་སྦྱར་དགོས་ཀྱི་འདུག་དེ་ག་རེ་བྱས་ནས་ཟེར་ན། རྩ་བའི་དེ་སྦྱར་དགོས་ཀྱི་ཡོད་པ་དེ་ཀུན་མཁྱེན་ཡིག་ཆ་དང་དེའི་ནང་ལོགས་ལ་ཡོང་གི་འདུག་ལ། ལྷག་པར་དུ་བྱེ་བྲག་སྨྲ་བས་རྒྱུན་གྱི་མི་རྟག་པ་ཁས་ལེན། སྐད་ཅིག་གི་མི་རྟག་པ་ཁས་མི་ལེན་ཟེར་གྱི་ཡོད་རེད་བ། ད་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཡི་གི་ནང་ལོགས། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཡི་ནང་ལོགས་དེ་མི་རྟག་པ་དེ་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་སྒང་ལ་འདིའི་སྐབས་ཀྱི་རྒྱུན་གྱི་མི་རྟག་པ་ཟེར་གྱི་དེའི་ལྡོག་ཕྱོགས་ལ་རྒྱུན་གྱི་རྟག་པ་ཟེར། རྒྱུན་གྱི་རྟག་པ་ཟེར་ལབ་དུས་རྒྱུན་ཟེར་ཡ་དེ་རྩ་བ་ཉིད་ནས་ཕར་ཕྱིན་ནས་འགག་འགྲོ་ཡ་ཡོད་རྒྱུ་ཅིག་ཁས་ལེན་གྱི་མ་རེད། ད་ཁོ་རང་གི་བདག་ཟེར་ཡ་དེ་རྩ་བ་ཉིད་ནས་འགག་ནས་མེད་པ་ཆགས་འགྲོ་ཡ་ཅིག་དཔེར་ན་མི་ཡི་བདག་ཟེར་ན། ད་ང་རང་ཚོ་ཡིན་ན་མི་དེ་ཚེ་ཡི་འདུ་ཤེས་སྟོང་འགྲོ་དུས་སྒང་ལ་མི་དེ་འགག་པ་རེད་ཟེར་ལབ་ཀྱི་ཡོད་རེད། ད་ཁོ་ཚོ་བྱས་ན་དེ་མི་ཟེར་ན་མ་ཟད་མི་ཡི་བདག་དེ་འགག་ཡོད་མ་རེད་ཟེར་འདུག་ཟེར་ལབ་ཡིན་དུས། གང་ལྟར་འདིའི་སྐབས་ཀྱི་རྟག་པ་ཟེར་དེ་རྒྱུན་གྱི་རྟག་པ་ཟེར། རྒྱུན་ཟེར་ཡོད་རེད་བ། འོ་དེ་འདྲས་ཅིག་སྦྱར་ན་དྲན་གྱི་འདུག་རེད་བ། དེ་ནས་ད་རང་དབང་བ་ཟེར་ལབ་དུས་ཁོ་རང་དབང་བ་ཟེར་དུས་རྒྱུ་རྐྱེན་ལ་རག་ལས་པའི་གི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། རྒྱུ་དང་རྐྱེན་ལ་བརྟེན་ནས་ཡང་ན་རྒྱུ་ཚོགས་ཚང་བ་ཡིན་ན་འབྱུང་བ་དང་། རྒྱུ་ཚོགས་མ་ཚང་བ་ཡིན་ན་ཁོ་མི་འབྱུང་བའི་རྣམ་གཞག་གཅིག་གི་ཐོག་ནས་བཞག་དགོས་རེད་བ། རྒྱུ་དང་རྐྱེན་ལ་མ་ལྟོས་པ་ཡིན་པ་ཡིན་ན་ཁོ་རང་རང་སྟོབས་ཀྱིས་བྱུང་བ་རེད། དེ་ཡིན་ཙང་རྒྱུ་དང་རྐྱེན་ལ་མ་ལྟོས་པ་བྱས་རང་སྟོབས་ཀྱིས་གྲུབ་པ་ཡ། ད་དེ་ལ་ཡ་རྒྱུ་རྐྱེན་ལ་མ་ལྟོས་པའི་ཆ་ནས་རང་དབང་བ་ཟེར། འོ་འདུག་སེ་སྦྱར་ནས་འགྲོ་སྟངས་གཅིག་སླེབས་ཀྱི་ཡོད་རེད་ར། དེ་བྱེད་དུས། གནའ་བོའི་ད་བོད་ཀྱི་མཁས་གྲུབ་ཁ་ཤས་ཀྱི་ཐ་སྙད་སྦྱར་སྟངས་ནང་ལོགས་ལ་ཡ་འདི་གང་ག་ལ་ཡང་རང་རྐྱ་བ་ཟེར་ནས་སྦྱར་སྟངས། སྐྱེ་འཇིག་ལ་མི་ལྟོས་པའི་རྟག་པ་བའི་རང་རྐྱ་བ་ཟེར་དང་། ཆ་ཤས་ལ་མི་ལྟོས་པའི་གཅིག་པུ་བའི་རང་རྐྱ་བ་ཟེར་ཡ་དང་། སྐྱེ་འཇིག་ལ་མི་ལྟོས་པའི་རང་དབང་བའི་རང་རྐྱ་བ་ཟེར་ཡ་ཐ་སྙད་དེ་འདྲའི་སྦྱར་གྱི་འདུག་ཁོ་སྦྱར་ན་ཡང་སྦྱར་ཆོག་ཡ་བྱས། ད་འདི་ཡི་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཟེར། བྱས་ན་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཟེར་དུས་དེ་འདྲའི་ཅིག་ལ་སྦྱར་ཡོང་དུས། རྟག་གཅིག་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་ན་ག་རེ་རེད་ཟེར་ལབ་ན། ཆ་ཤས་རེ་རེ་ནས་འཛིན་མ་དགོས་པ་བྱས་ནས་དེ་ཡི་ཚོགས་པ་འཛིན་པའི་འཛིན་པ་ཅིག་ལ་བྱ་དགོས་ཀྱི་རེད་ཟེར་ར། ཆ་ཤས་རེ་རེ་ནས་འཛིན་སོང་ན་བློ་གཅིག་ལ་དེ་འདྲའི་འཛིན་སྟངས་མི་འདྲ་བ་གསུམ་ཡང་ཡོང་གི་མ་རེད། ཕྱོགས་གཅིག་ནས་རེད་བ། དེ་བློ་གཅིག་ག་རེ་བྱས་ནས་ཟེར་ན། རྟོག་པ་གཅིག་གིས་འཛིན་ཡོང་དུས་སྒང་ལ་རྟག་པའོ། གཅིག་པུའོ་ཟེར། རང་དབང་བའོ་ཟེར་དེ་འཛིན་ཚུལ་ཡོད་མ་རེད། མདོར་ན་རྟག་གཅིག་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་ཁོ་ན་ཡང་དེའི་དགག་བྱ་ཕྲ་ཤོས་ཅིག་འཛིན་པའི་འཛིན་པ་ལ་བཞག་གི་ཡོད་རེད་པས་ཟེར་ན་དེ་ཡང་མ་རེད། ད་ཚོགས་པ་དེ་འཛིན་པའི་འཛིན་པ་རེད། རྟག་པ་བ། གཅིག་པུ་བ། རང་དབང་ཅན་གསུམ་ཚོགས་པའི་གི་ཚོགས་པ་དེ་འཛིན་པའི་འཛིན་པ་དེ་འདྲ་ཡི་རྐྱེན་ལ་ཨ་ནི་རྟག་གཅིག་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་དེ་འདྲ་ཅིག་བྱ་ར། དེ་ནས་ད་རྟག་གཅིག་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ། ལགས་སོ། ཨོ། མུ་མཐུད་ནས་གསུང་རོགས་གྱིས། ཨོ་ཡ། ལགས་སོ། ད་ལྟ་རང་རྐྱ་ཐུབ་པ་དེ་སླེབས་སོང་། ད་ངས་དེ་དྲ་ལམ་དེ་གཅིག་ཁྱེར་སོང་། རང་རྐྱ་ཐུབ་པ་ཟེར་དེ་རྩ་བའི་ད་ཁོ་ཕུང་པོའི་ཚོགས་པ་དང་རྒྱུ་གང་ལ་ཡང་མ་ལྟོས་པ་བྱས། ད་དེ་དཔེ་བརྒྱབ་པ་ཡིན་ན་འཇིག་རྟེན་ན་རང་རྐྱ་ཐུབ་ཟེར་དུས་གཞན་དག་ཅིག་ལ་ལྟོས་མི་དགོས་པའི་ཆ་ནས། ཨ་ནི་བུ་ཕྲུག་ཅིག་ཡིན་པ་ཡིན་ན་སོ་སོ་འཚོ་བ་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ཕ་མ་ལ་བརྟེན་མ་དགོས་པའི་ཆ་ནས་རང་རྐྱ་ཟེར་གྱི་ཡོད། ད་དེའི་འགྲོ་སྟངས་དེ་སྤྱིར་བཏང་རང་རྐྱ་ཐུབ་ཟེར། ལྷག་པར་དུ་རྫས་ཟེར་ཡ་ད་རྫས་ཡོད་ཟེར་ཡ་དེ་ཕྱི་རོལ་པ་ཡིན་ན་རེད། ནང་པ་ཡིན་ན་རེད། དེ་རྫས་ཀྱི་ཐ་སྙད་ཀྱི་སྦྱར་ས་ཡིན་ཕྱིན་ཆད་ལ་ཡ་གཞན་གཅིག་ལ་མ་ལྟོས་པའི་ཆ་ནས་དཔེ་ད་ཕྱི་ནང་གཉིས་ཀ་གི་དེ་བཞག་གི་འདུག་བ། དེ་ཡིན་དུས་ད་དེའི་ཆ་ནས་མདོར་ན་ཕུང་པོ་ལ་མ་ལྟོས་པའི་ཆ་ནས་རང་རྐྱ་བ། ད་ཕུང་པོ་ལ་ལྟོས་མ་ལྟོས་ཟེར་དེ། ཡང་ཡུལ་གཅིག་གི་ཆ་ནས་ལྟོས་ཚུལ། ཡུལ་ཅན་བློ་ཡི་ཆ་ནས་ལྟོས་ཚུལ་གཉིས་ཡོད་པའི་ནང་ནས། ད་ང་རང་ཚོ་སྤྱི་ཡོངས་ཀྱི་གསུང་སྟངས་ག་རེ་རེད་ཟེར་ན་ཡུལ་གྱི་བློ་ཡི་གི་ལྟོས་ཚུལ་དེ་ལ་སྦྱར་གྱི་ཡོད་རེད། རེད་བ། ད་ཡུལ་གྱི་བློ་ཡི་ལྟོས་ཚུལ་ཟེར་ན་ག་འདྲ་རེད་ཟེར་ན། ཕུང་པོ་བློ་ཡུལ་དུ་ཁྱབ་པ་ལ་མ་རེད། གང་ཟག་བློ་ཡུལ་དུ་ཁྱབ་པ་ལ་ངེས་པར་དུ་ཕུང་པོ་བློ་ཡུལ་དུ་ཁྱབ་པ་ལ་ལྟོས་པ་ཡིན་ཙང་གང་ཟག་དེ་ཕུང་པོ་ལ་ལྟོས་པ་རེད། དེ་མ་བཞག་པའི་ཁྱེད་ཡུལ་གཅིག་པུའི་སྒོ་ནས་དཔྱད་ཆ་སོང་ན་ཕ་གི་ཐལ་འགྱུར་བའི་ལྟ་བ་ལ་འདྲེས་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། ད་ཉེན་ཁའི་ཆ་ནས་ད་ང་ད་ལྟ་འདི་ཞུ་ཡས་འདི་རྩ་བའི་རྗེ་རིན་པོ་ཆེ་གི་དགོངས་པ་དེ་ཆགས་ཡོད་རེད། ཊཱིཀ་ཆེན་དགོངས་པ་རབ་གསལ་ནང་ལོགས་ལ་སློབ་དཔོན་དེ་ཉིད་ཀྱིས་གང་ཟག་རང་རྐྱ་ཉན་རང་གིས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པར་རྟོགས་ཟེར་དེ་གང་ཟག་རང་གི་ལྡོག་པ་ནས་ཀྱི་གཞི་ལྡོག་རྣམ་ཤེས་ལས་མེད་ལབ་དུས་གཞི་ལྡོག་མཚན་གཞིའི་རྣམ་པར་ཤེས་པ་ཟེར་རང་རྒྱུད་པའི་ཁས་ལེན་འདི་ཁོ་རང་རྐྱ་ཐུབ་པའི་རྫས་ཡོད་རེད་ཟེར་ལབ་རེད། དེ་རང་རྐྱ་ཐུབ་པའི་རྫས་ཡོད་ན་ཡིན་སྟངས་ག་རེ་རེད་ཟེར་ན་དུ་བ་ལས་སྐྱེས་པའི་རྫས་ཡོད་རེད། དུ་བ་ལས་སྐྱེས་པའི་རྫས་ཡོད་ཡིན་པ་ག་རེ་ཟེར་ན་རང་ཉིད་བློ་ཡུལ་དུ་ཁྱབ་པ་ལ་ཆོས་ཅན་བློ་ཡུལ་དུ་ཁྱབ་པ་ལ་མི་ལྟོས་པའི་གི་ཆོས་ཡིན་པའི་ཆ་ནས་རང་རྐྱ་ཐུབ་པའི་ག་རེ་ཟེར་རྫས་ཡོད་རེད། ད་དུ་སྤྱི་བཏང་ནས་དམྱལ་མཐོང་དཀའ་འགྲེལ་ལ་སོགས་པའི་དུ་བ་ལས་སྐྱེས་པའི་རྫས་ཡོད་དང་རང་རྐྱ་ཐུབ་པའི་རྫས་ཡོད་དོན་གཅིག་བཞག་རེད། དེ་རེད་ར། དེ་ད་རྩ་བའི་ང་རང་ཚོ་དཔེར་ན་དགེ་ལུགས་ཕྱོགས་ནས་ཡིག་ཆ་ནང་ལོགས་ལ་ཡང་དེ་མི་མཐུན་པ་ཡོང་གི་འདུག་བ། དཔེར་ན་ཀུན་མཁྱེན་ཡིག་ཆ་དང་དེ་ཕྱོགས་ནས་རང་རྐྱ་འཛིན་ཐུབ་པའི་རྫས་ཡོད་ཟེར་ན་ཕར་འགྲེལ་བཤད་ལོགས་ཀ་ཅིག་རྒྱག་རེད། ད་སྟག་ཚང་ལོ་ཙཱ་བ་འདྲ་བོ་ཡིན་ན་ང་ཚོ་དང་གཅིག་པ་གཅིག་རྐྱང་ཅིག་ཚུར་སླེབས་ཀྱི་ཡོད་རེད་ར། ད་འདི་ཚོའི་སྐོར་ད་ཆོས་བརྒྱུད་གཞན་པ་བྱས་ན་ཡང་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལྟར་ཕུང་པོ་ལ་ལྟོས་མ་ལྟོས་ཟེར་དེ། གང་ཟག་བློ་ཡུལ་དུ་ཁྱབ་པ་ལ་ཕུང་པོ་བློ་ཡུལ་དུ་ཁྱབ་པ་ལ་ལྟོས་ཀྱི་ཡོད་པའི་ཆ་ནས་ལྟོས་མ་ལྟོས་དེ་ལ་བཞག་དགོས་ཀྱི་འདུག་ད་རྗེ་རིན་པོ་ཆེ་གསུང་དེ་རེད་ལ། ལྷག་པར་དུ་ཨ་ནི་ཕ་གི་དབུ་མ་འཇུག་པའི་སྐབས་སུ་ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར་ཟེར་ལབ་དུས་དེའི་འགྲེལ་པ་དང་གང་གི་ནང་ལོགས་ལ་ཡང་ཕུང་པོ་བློ་ཡུལ་དུ་མ་སོང་བ་ལ་དེ་ནས་གང་ཟག་བློ་ཡུལ་དུ་ཁྱབ་པ་མི་འདུག་བ། གལ་སྲིད་ཕུང་པོ་ལས་ཨ་ནི་དོན་གཞན་པའི་བདག་ཡང་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཅིག་ཡོད་པ་ཡིན་ན། དེ་ནི་ཕུང་པོ་བློ་ཡུལ་དུ་མ་ཁྱབ་པ་ལ་གང་ཟག་དེ་བློ་ཡུལ་དུ་ཁྱབ་པ་ཡོད་དགོས་རེད། དཔེར་ན་བུམ་པ་བློ་ཡུལ་དུ་ཁྱབ་པ་ལ་སྣམ་བུ་བློ་ཡུལ་དུ་ཁྱབ་པ་ལ་ལྟོས་མི་དགོས་པ་ཅིག་སྣམ་བུ་བློ་ཡུལ་དུ་མ་ཁྱབ་པ་བུམ་པ་བློ་ཡུལ་དུ་ཁྱབ་པ་འདུག་བ། དེ་ནང་བཞིན་རེད། དེ་འདྲས་ཅིག་གསུངས་ཡོད་ར། ད་ཕལ་ཆེར་སྡོམ་རྒྱག་ན་དུས་ཚོད་འགྲོ་འགྲོ་ཡིན་ས་ཡིན་ར། ཨ་ནི་ད་དེ་འདྲའི་མགྱོགས་པོ་མགྱོགས་པོ་ཞེ་པོ་ཆགས་སོང་ཨ། ད་དེ་སྤྱིར་བཏང་ཤེས་དགོས་ཏེ་མང་པོ་འདུག་དེ་ཡིན་ན་ཡང་ད་དེ་སྡོམ་རྒྱག་ཡོང་དུས་ད་ང་ཚོ་དེ་འདྲའི་ཅིག་ལབ་ཀྱི་ཡོད་ན། ད་མུ་སྟེགས་པའི་དངོས་གནས་ད་ག་རང་ཁས་ལེན་གྱི་རེད་པས་ཟེར་དུས་དེ་དྲང་པོ་བཤད་ན་དཀའ་ལས་ཁག་པོ་ཡོད་རེད། ད་བྱས་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་གྱི་རེད་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་གྱི་རེད། བརྒྱ་ཆ་100་ཁས་ལེན་གྱི་རེད་དེ། གང་ཟག་བློ་ཡུལ་དུ་ཁྱབ་པ་ལ་ཕུང་པོ་བློ་ཡུལ་དུ་ཁྱབ་པ་ལ་མི་ལྟོས་པ་ཅིག་ད་ག་རང་ཁས་ལེན་གྱི་རེད་པས་ཟེར་ལབ་ན། དེའི་ཁ་ཐུག་ལ་དཀའ་ལས་ཁག་པོ་ཞེ་དྲག་རེད། དཔེར་ན་མི་ཡི་གི་བདག་འདྲ་བོ་ཅིག་བློ་ཡུལ་དུ་ཁྱབ་དགོས་ཡོད་ན་མི་དེ་ངོས་བཟུང་བའི་སྒོ་ནས་མི་དེ་ངོས་བཟུང་ཟེར་ལབ་ན་མི་དེའི་ཕུང་པོ་དེ་ངོས་བཟུང་ནས་དེ་ནས་མི་དེ་བློ་ཡུལ་དུ་ཁྱབ་དགོས་ཀྱི་རེད། མི་ཡི་བདག་དེ་བློ་ཡུལ་དུ་ཁྱབ་དགོས། མི་བློ་ཡུལ་དུ་ཁྱབ། མི་དེ་ངོས་བཟུང་ནས་དེའི་བདག་དེ་བློ་ཡུལ་དུ་ཁྱབ་དགོས་རེད་མ་གཏོགས་གཞན་བཞག་ཚུལ་གྱི་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་། རིགས་པས་འཕངས་ཡོང་དུས་ཏག་ཏག་སླེབས་ཀྱི་ཡོད་རེད། རྟག་གཅིག་རང་དབང་ཅན་ཞིག་བདག་ཏུ་གྲུབ་པ་ཡིན་ན་གང་ཟག་དང་ཕུང་པོ་གཉིས་པོ་དེ་འབྲེལ་མེད་དོན་གཞན། དེ་ཡང་དུས་མཉམ་པའི་གི་འབྲེལ་མེད་དོན་གཞན་ཅིག་ཆགས་ཀྱི་ཡོད་རེད། ད་དུས་མཉམ་པའི་གི་འབྲེལ་མེད་དོན་གཞན་ཅིག་ཡིན་པ་ཡིན་ན་གཅིག་བློ་ཡུལ་དུ་ཁྱབ་པ་ལ་གཞན་དག་གཅིག་བློ་ཡུལ་ཁྱབ་པ་ལ་ལྟོས་དགོས་ཡ་རྒྱུ་མཚན་ཅི་ཡོད་མ་རེད། བུམ་པ་དང་སྣམ་བུ་ནང་བཞིན་ཆགས་སོང་བ་རེད། དེ་འདྲ་ཡིན་ཙང་ཨ་ནི་གལ་སྲིད་ཁྱོད་རང་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པའི་རྒྱུ་མཚན་གྱིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཅིག་འདུག་ལྷག་པར་དུ་རྟག་གཅིག་རང་དབང་ཅན་གྱི་བདག་ཅིག་ཁས་བླངས་པ་ཡིན་ན། དེ་ནས་གང་ཟག་བློ་ཡུལ་དུ་ཁྱབ་པ་ལ་ཕུང་པོ་བློ་ཡུལ་དུ་ཁྱབ་པ་ལ་མི་ལྟོས་པའི་གི་ཐལ་བ་དེ་ཏག་ཏག་སླེབས་ཀྱི་འདུག་ད་དངོས་གནས་བྱས་ན། རིགས་པས་འཕངས་ཡོང་དུས་ཏག་ཏག་སླེབས་ཀྱི་འདུག་མ་གཏོགས་ཁ་ཐུག་རང་དེ་འདྲ་ཅིག་ཁས་ལེན་གྱི་ཡོད་ན་མེད་ན། ད་དངོས་ཡོད་གནས་ཚུལ་ང་ཚོ་བསམ་བློ་བཏང་ནས་བཤད་པ་ཡིན་ན། ཁོ་རང་ཚོ་ལ་སྐད་ཆ་ཅིག་དྲིས་པ་ཡིན་ན། གང་ཟག་གི་བདག་ཟེར་ཡ་ཅིག་དཔེར་ན་མི་ཡི་གི་བདག་ཟེར་དེ་བློ་ཡུལ་དུ་ཁྱབ་དུས་མི་དེ་ངོས་ཟིན་དགོས་ཀྱི་རེད་མ་རེད་ཟེར་ན། མངོན་སུམ་ལ་མཐོང་བསྡད་ཡ་བཟོ་འདྲ་ངོས་ཟིན་དགོས་ཀྱི་རེད་ཏན་ཏན་ལབ་ཀྱི་རེད་དྲན་གྱི་འདུག་ར། ད་དེ་འདྲའི་གི་འགྲོ་སྟངས་ཅིག་ད་མདོར་ན་ག་རེ་ཞིག་དེ་ཞུ་གི་ཡོད་ཟེར་ན། ཨ་ནི་ད་ལྟ་རྟག་གཅིག་རང་དབང་ཅན་གྱིས་སྟོང་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་ལ་ཡིན་དུས། ད་དེ་མི་དགེ་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཐལ་འགྱུར་བའི་བར་ཆ་ཚང་གིས་ཁས་ལེན་པ་བྱེད། ད་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཐལ་འགྱུར་བའི་བར་ཆ་ཚང་གིས་ཁས་ལེན་གྱི་ཡོད་པ་ཡིན་ན་ཡང་། ཐལ་འགྱུར་བས་དེ་འདྲ་བའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་བདག་མེད་ཕྲ་མོ་ལ་བཞག་ཐུབ་ཀྱི་མ་རེད། རང་རྒྱུད་པ་མན་ཆད་ཀྱིས་དེ་བདག་མེད་ཕྲ་མོ་ལ་བཞག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་སྤྱི་ཡོངས་གྲུབ་མཐའ་སྨྲ་བ་བཞི་ཀས་གང་ཟག་བདག་མེད་རགས་པ་རེད། ད་ཡིན་ན་ཡང་ད་གནས་མ་བུ་པའི་སྡེ་པ་དང་དེ་ལ་སོགས་པའི་མོང་སྐོར་སྡེ་ལྔ་དང་འབྲེལ་ནས་བཤད་པ་ཡིན་ན། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན་པ་དང་མི་ལེན་པའི་རྣམ་གཞག་དེ་སྒང་ལ་རྩོད་པ་ཡོང་དགོས་རེད་བ། མཁས་གྲུབ་རིན་པོ་ཆེ་བྱས་ན་ཁས་ལེན་གྱི་མ་རེད། སྐྱབས་འགྲོ་དང་ཚུལ་ཁྲིམས་ལ་སོགས་པའི་སྒོ་ནས་ནང་པ་བཞག་སོང་བ། ད་དེ་ཚོའི་སྒོ་ནས་ཕར་དཔྱད་པ་བྱས་ན་དཔེ་མང་པོ་ཡོད་ས་དེ་ཡིན་ན་ཡང་ཕལ་ཆེར་དུས་ཚོད་རྫོགས་ཡོད་ས་ཡིན་མ་རེད། རྫོགས་སོང་ཡ། ལགས་སོ། ཨ་ནི། འོ་དེ་འདྲའི་འདྲ་བོ་རེད་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ཨ་ནི། བཀའ་སློབ་དེ་དཔེ་མི་སྲིད་པའི་ཡག་པོ་ཆགས་སོང་། ད་ཁོ་སྐྱེས་པ། འོ་དེ་བྱེད་འོང་དུས་ཨ་ནི་གཞུང་མ་ལས་ད་དུང་གི་གཞུང་གི་དོགས་རྒྱུགས་དེ་འདྲའི་འདྲ་བོ་རྒན་ལ་རེ་བ་ཞུ་ཡོང་ཡི་དེ་འདྲའི་གི་ཡོང་། སྐར་མ་15གི་ལས་རིམ་དེ་འདྲ་ལ། ཨ་ནི་རྒན་དེ་རིང་འདི་ལ་ཕེབས་པ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།